ད་དེ་རིང་ར་ང་ཚོ་དེ་ལ་ད་ད་ལྟ་ང་ནི་སི་ཊི་ཨར་ཊི་ལ་ཁ་ལག་ཟ་ལེ་ཡིན་ར། བོད་པ་མང་པོ་དཔེ་ཁ་ལག་ཟ་དེ་ལ་ར། ཨ་ནི་རྡ་ཤོད་ལ་རེད། ཨ་ནི་ཁ་ལག་དཔེ་ཞིམ་པོ་འདུག་ད་ད་ལྟ་ང་ནི་ཏིས་ངེ་ལ་ར་འདི་འདུག་རྡ་ཤོད་ཀྱི་ཏིས་ཕོས་དེ་ལམ་དེ་ག་རེ་ཤ་ཊྲེན་ཊི་ལབ་ཤི་འདུག་ར། རོགས་པ་གི་དེ་ལ་དུག་ལོག་ཡག་པོ་རག་ཡོད་འདུག་ལ་ཟེར་ཨ་སྤྲོད་པ། རོགས་པ་དུག་ལོག་ཡག་པོ་དཔེ་འདུག་ར། བོད་པ་གི་ཀ་ལེག་ཤན་པ་ནི་འདུག་ར། ཨ་ནི་འདི་ཤ་གོང་ཚད་དེ་རི་ཛི་ནེ་བལ་རེད་ཤག་ཏག་ཏག་རེད་ཤག་གོང་ཆེན་པོ་གི་མ་ཤག་ཨ་ནི་ར་ཕིས་ཏན་གོང་ཆུ་ཉོས་ན་ར་སྒོར་མོ་200་200་རག་ཡོད་འདུག་ཡ། དཔེ་ཡག་པོ་འདུག་ནང་ལ་མཚམས་མཚམས་གཙང་མ་འགྲོ་སོང་བསམ་པ་ར་ཕིས་གོན་ཡག་པོ་འདུག་ཡ། འོ་འདི་འདྲའི་འདུག་བྱས་ཨ་ནི་དེ་ག་ལ་ཡག་པོ་ཉོས་ན་ཡག་པོ་འདུག་ཡ། ཨ་ནི་ང་ར་བསྟན་པ་ཇིན་སི་འདི་ཡ་སྙིང་རྗེ་མོ་ར་ཤག་ཨ་ནི་ཕྲུ་གུ་ལ་བའི་དུག་ལོག་ལོགས་ཀ་འདུག་ཇེན་སི་ཚང་མ་འདུག་ད་ཆེན་པོ་འདུག་ཡ། དེ་མོ་འདུག་ཡ། ཨ་ནི་ད་ད་ལྟ་ཁ་ལག་ཅིག་ཟ་ག་ལེ་ར། ཁ་ལག་ཅིག་ཟ་ཚར་ན་ཨ་ནི་ང་གཉིས་ག་ཉོ་བ་འགྲོ་ཡ་རེད་ལབ་ན། iPhone15 Pro Max ཉོ་བ་འགྲོ་ཡ་རེད། དེ་ནས་ཡང་མི་སྒེར་ས་དང་གི་ང་གཉིས་དེ་ར་དེ་ལ་འགྲོ་ཀང་ར་ལ་ར། ཨའི་ཕོན་རང་སི་ཊོར་ལ་འགྲོ་ཡིན་ར། ཨའི་ཕོན་སི་ཊོར་ལ་འགྲོ་དུས་ཙམ་པ་ཁོ་ཚོ་ད་ལྟ་16 Pro Max འདུག་ར། 16་རྐྱང་རྐྱང་ཤག 15་འདུག་ཡིན་ན་Pro Max མི་འདུག་ར། ཁོ་ཚོ་གིས་ད་ད་ལྟ་ཀམ་པ་ནི་ཁོ་རང་རང་གིས་དེ་སི་ཊོག་བཞག་རེད་ཟེར་ཡོད་མ་རེད་ལ། ད་ཕྱི་ལོགས་སི་ཊོར་དེ་ཚོ་ནས་ཡང་ར་སི་ཊོག་ཡོད་ན་རག་གི་རེད་ལ་ཟེར་ར། དེ་མིན་ན་ད་ལྟ་ཁོ་ཚོ་ཨེ་པལ་སི་ཊོར་རང་ལ་འགྲོ་ཡིན་ད་ར་རག་མ་སོང་། མི་འདུག་ཨ་ནི་ང་རང་གཉིས་ད་ཀང་ར་བར་དུ་འགྲོ་ད་དེ་རིང་མ་སི་ཊོར་རང་ནས་ཉོ་སོང་ཟེར། ཨའི་ཕོན་སི་ཊོར་རང་ནས་རག་མ་སོང་ར། ད་ང་ཚོ་ཡར་སླེབས་ཡིན་ར། ཨ་ནི་དེ་ནས་རྡ་ཤོད་རང་ནས་ལྟ་དགོས་བསམ་སོང་ར། རྡ་ཤོད་ལ་ད་ལྟ་ཚོང་ཁང་ཅིག་སྐད་ཆ་དྲིས་ཡིན་ད་ཡོད་ལབ་འདུག་ཡ། ཨ་ལ་དང་པོ་ང་གཉིས་དང་པོ་པེ་ཌི་ག་བྷོ་ཇན་ཅིག་བྱེད་དགོས་བསམ་སོང་ར་ཡ། ཨ་ནི་དེ་བྱས་ནས་སི་ཊི་ཨར་ཊི་ལ་ཁ་ལག་ཟ་ག་འདི་ཨ་ནི་རྗེས་ལ་མུ་མཐུད་ནས་བྱེད་ཡོང་། ཨ་ནི་ང་གཉིས་ཁ་ལག་ང་ཡིན། ཨ་ནི་འདི་ར་ཤག་ད་ད་ལྟ་དུག་ལོག་ཉོ་རྒྱུ་དེ་ཚོ་ར། ཨ་ནི་རྗེས་ལ་གོ་ད་ཁོ་ནང་ལ་མར་སླེབས་ར། ཨ་དེ་དུས་སྟོན་གོ་ར། ཤོ་པིང་མང་པོ་རེད། ད་དང་པོ་ད་ཇིན་སི་གཅིག་པོ་ཉོ་བ་འགྲོ་ལ་ཟེར་བསམ་གི་ང་ལ་ཟེར། ག་དུས་ནས་བི་ཌིའོ་ག་དུས་ཟ་བར་བ་ཇིན་སི་གོ་དུས་གཅིག་པ་ཞིག་མི་འདུག་ལ་ཟེར། ཨ་འདི་ཡིན་ཏེ་ཇིན་སི་ཉོ་བ་འགྲོ་ཕ་གི་ལ་གོང་ཏག་ཏག་རེད་ཤག་ལ་གོ་སོང་ཟེར་ར། རོགས་པ་ལ་ཟེར་རི་ཀོ་མེན་ཌི་བྱེད་དོ་ཡ། ཨ་ནི་འོ་འདི་ལ་ཁྲིད་ད་རྡ་ཤོད་རང་ལ་རེད་ད་ར། རྡ་ཤོད་མ་ཟེར། ཕེབས་བསུ་ཞུ་ས་ལམ་ཁ་དེ་ལ་རེད་ཡ། གོང་ས་མཆོག་ཕེབས་བསུ་ཞུ་ས་གི་ལམ་ཁ་དེ་ལ་ར། ཊྲེན་ཊི་ལ་རེད། ཨ་ནི་འོ་འདི་ལ་ད་དུག་ལོག་དེ་ཉོ་གི་དེ་ཉོ་གི་ལ་ར་དམ་དམ་དམ་ར་མང་པོ་ཆགས་ཡ་ཅག་ཡ། ཨ་ནི་ཁ་ཚ་ཁ་ཚ་7000་ཙམ་བབས་ས་ར་ཡ། 7000་ཙམ་བབས་ན་བེམ་དེ་ཅ་ལག་མང་པོ་དཔེ་རག་སོང་ཡང་རག་སོང་ར། ག་ཚོད་ཉོས་ཅ་ལག་ཅ་ལག་ན། ང་རང་ཇིན་སི་གཉིས་ཉོས་ར། ཊི་ཤར་གསུམ་ཉོས། པད་མ་ལ་ནང་འཇམ་གཉིས་ཊི་ཤར་གཅིག་ཉོས་ར། འཇིགས་བྲལ་ལའང་ཊི་ཤར་གཅིག་ཉོས་ར། ཨ་ནི་ང་རང་སན་ཀེབ་གཅིག་ཉོས་རེད། ཨ་ནི་བསོད་ནམས་ཁོ་རང་ཊི་ཤར་གསུམ་ཉོས་ར། ཁ་ཉོས་ས་ཁོས་ད་དེ། གོས་ཐུང་གཉིས། གོས་ཐུང་གཉིས་ཉོས་རེད། ཇི་ལྟར་ད་ལྟའི་ཨའི་ཊམ་ཁ་ཤས་ལྷག་ཡོད་ཀྱི་ར། དེ་ལ་ལྷག་མི་སྲིད་ར། གང་ཅི་མང་པོ་རོ་ཞིག་ར་ས་16་17་ཞིག་ད་ར་སི་ར་ཡ། སྒོར་མོ་7000་ཙམ་འགྲོ་སི་ཡ། ཨ་ནི་འོ་འདི་གི་དུག་ལོག་ཡག་པོ་དཔེ་རག་སི་ཡ། དེ་ཏིས་ཨེ་འདྲ་ཤམ། འདི་བུ་ལ་ཁ་ཤས་ཡང་རབ་ཡུ་སི་ཏན་བྱེད་དུས་འོ་འདི་འདྲའི་པ་ནི་ཉོས་ཡིན་ཡ། ཨ་དེ་ཤ་ཨ་ནི་ཕྱི་ལོགས་གྱོན་ཡ་དང་རབ་ཡུ་སི་ཏན་གཉིས་ཀ་ཡང་ཉོས་ཡིན། ཨ་ནི་དཔེ་ཡག་པོ་འདུག་ཡ། འོ་འདི་ལ་བོད་པ་གི་གྱོན་ཡ་གི་འདི་རུ་ཁ་ལོ་སི་ཊའིལ་བྱེད་ར། འོ་འདི་འདྲ་རུ་འདུག་ཡ་དཔེ་ལ། ཨ་ནི་ཡག་པོ་མཐོང་སོང་། ད་ང་དགོང་དག་མ་ནང་ལ་སླེབས་ར། ཨ་ནི་དེ་དུས་ངེད་ཀྱི་ཡ་དུག་ལོག་དེ་ཚོ་ཨ་ནི་སྟོན་ག་ཆོག་ར། དེ་རེད། ད་ལྟ་ཁ་ལག་དེ་ལ་ཞིམ་པོ་ར་ཡོད་དེ་ཡ། སི་ཊི་ཧཊ་ལ་ནི་བོད་པ་མང་པོ་ཞིག་ད་དམ་སི་ལ་ཡོད་འདུག་ས་ཚང་མ་ཧ་གོ་ར། ཨ་ནི་འོ་དེ་གའི་དེ་སི་ཊི་ཧཊ་ལ་དེ་ཡ་ཀན་ཙ་མང་པོ་དཔེ་ཙ་འོ་ཀན་ཙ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 ་ར་རྐང་པ་ཟུག་གས་ཅེ་འོ་དེ་ནི་ཁ་ལག་ཞིམ་པོ་དཔེ་འདུག་ཨ་དེ་བིའུ་ཡག་པོ་འདུག་ར། ཨ་ནི་གནམ་གཤིས་ཚ་བོ་རེད་ན་ད་དེ་ནི་ར་ཨེར་ཀོན་ཌི་ཤན་རེད། ཨ་ཀིའུ་དུ་ང་དེ་ཚར་ཁ་ཤས་སླེབས་ཡིན་ར། རོགས་པ་གིས་རི་ཀོ་མེན་ཌི་བྱེད་ས་ཉི་མ་དེ་ལ་ཡག་པོ་ཡོད་རེད་ལབ། ཨ་དེ་སླེབས་ཡིན། ཨ་ནི་དཔེ་ཡག་པོ་འདུག་ཨ་འདི་གི་དེ་རེད། དེ་ས་ཞིག་དང་། ཨོ་ད་ནང་ལ་རང་རྐྱང་སླེབས་ཚར་ཡིན། ཨ་ནི་ད་ལྟ་ད་དེ་ཆར་པ་འགྲོ་གི་རེད་དེ་ཡ། ད་ཏིས་སྔོན་འབྱོར་ས་ཆར་པ་མ་རྒྱག་སྔོན་འབྱོར་ས་ཡ། དེ་འབྱོར་བ་དེ་ཏོག་ཏོག་ཆར་པ་རྒྱག་ཅག་ཨ་དེ་ཤ། ཨ་ནི་ང་ཚོ་ད་ལྟ་ཊྲེན་ཊི་ལ་དེ་ལ་ར་མོལ་དེ་ནས་ར། དེ་གང་ཉོས་ར་ཟེར། ཁེ་རི་པེ་གང་གང་ར་ཟེར་ཡ་རེད། ད་འོན་དེ་ར། དེ་བྱ་བ་སམ་ཟེར་ཡ། སྟོན་དགོས་སམ་ཟེར་ག་རེ་ཉོས་མེད་ཡ་ར། ཨ་ནི་ར་ཞྭ་མོ་འདི་ལ་ར་སྒོར་མོ་600་། ད་600་འགྲོ་ར། 599་ནས་ར་ཞྭ། ཡག་པོ་མཐོང་སོང་ངས་འདི་ཞྭ་མོ་འདི། ང་དང་པོ་པིང་ཀ་ལར་ཅིག་བདམས་ཡིན་ཙང་པད་མ་ང་གཉིས་ཤེར་བྱེད་དགོས་བསམ་སོང་། ངའི་བུ་མོ་པད་མ་ང་གཉིས་ཤེར་བྱེད་དགོས་བསམ་སོང་ར། ཧས་བེན་གྱིས་འོ་འདི་པིང་འདི་ཡང་ཞེ་དྲག་གནང་འགྲོ་མི་འདུག་ར། ཨ་འདི་ཡག་པོ་འདུག་ལགས། འདི་ཞྭ་མོ་དེ་ང་གཉིས་ཤེར་བྱས། རྒྱུ་ཆ་ཡག་པོ་དཔེ་འདུག་ད་ཡང་། ད། རྒྱུ་ཆ་ཡག་པོ་དཔེ་འདུག་ཞྭ་མོ་གཅིག་དེ་ཉོས་ཡིན་ཏེ། སི། ད། ད་ཆ་བ་འགྲོ་བར་བསྡད་འདུག་ཤེས། ཨ་ནི་འདི། འདི་ཁོ་རང་ལ་ངས་ཊི་ཤར་ཊི་གནང་རོགས་ད། འདི་བྱུང་ད། འདི་སྙིང་རྗེ་མོ་མཐོང་སོང་། ཁོ་རང་ཡང་ཤ་དཀར་པོ་ཡོད་རེད། ཨ་ནི་འདི་བྱས་ནི། ཧས་བྷེན་ཌི་ཁོ་རང་ང་ཅི་བྱེད་ར་ཀེམ་ར་དེ་མང་ཆེ་ར་གི་རུ་བྱེད་ཤི་ར། སྟེ་ཨ་དེ་བཞག་ར། ཁོ་བ་ཅིག་ཊི་ཤར་ཊི་གཅིག་དེ་རེད་ར། ཊི་ཤར་ཊི་གཅིག་དེ་ཉར། སྙིང་རྗེ་མོ་ད་དེ་ཊི་ཤར་ཊི་ཨ་འདི་གཅིག་པ་གཅིག་གི་ནག་པོ་ལ་འདུག་ད་ཚོན་སྣ་ནག་པོ་ལ་ཡ། ནི་ད་ད་ལྟ་སམ་མར་སླེབས་གོ་ར། ཨ་འདི་ཡག་པོ་ཐོངས། རྒྱུ་ཆ་དཔེ་འཇམ་པོ་འདུག་ད་ཡང་། འཇམ་པོ་འཇམ་པོ་འདུག་ཡ་ཨེམ་ཏག་པ་བྱས་ཁོ། ཁོའི་གི་སའི་ཛི། འདི་གཅིག་ཁོ་ལ་བྱེད་ར། ཨ་ནི་འདི་ཁོའི་གི་ཇིན་སི། བསོད་ནམས་ཁོ་རང་ག་ཅིག་ཇིན་སི་དེ། ཡག་པོ་འདུག་ར། ཊི་ཤར་ཊི་འདི་ལ་ད་ལྟ་དཀར་པོ་ནག་པོ་འདི་ལ་ར་ཊི་ཤར་ཊི་འདི་ལ་ཁོ་མོ་ག་ཚོད་ཞིག་ལ་གོ་ཡ། བསོད་ནམས་ག་ཅིག་ཊི་ཤར་ཊི་འདི་ལ་ར་འདིར་ཤ། 499 500་རུ་རེད་ཤ། གཞན་པ་འདི་ལ་བི་གཅིག་པ་ཡིན་ཟེར་ས། 500་རུ། ཨ་ནི། འདི་ལ་མ་ཤི་འདི་ལ་ཡང་ཁེའུ་རེད་དེ་ལ་ཡང་། འདི་ཉན་ན། འདི་ཉན་ན་ར། འདིར་ཤ། ཁོ་མོ་200་ལོག་ར། 200་ཤ། གཞན་པ་འདི་ལ་འདི་དོ། གཞན་པ་འདི་ལ་500་དོ། ཁོས་ཀྱི་ཇིན་སི་ཅིག་ཉོས་ཏེ། ཇིན་སི། ཇིན་སི་32་སའི་ཛི་རེད་ར། འདི་གོར་འདི་ལ་ར། སྒོར་མོ་700་ལ། སྒོར་མོ་700་ལ། འདི་ར་རྒྱུ་ཆ་དཔེ་ཡག་པོ་འདུག་ད་དངོས་གནས་སི་ཊེ་ཆི་བལ་བྱེད་ར། རྒྱུ་ཆ་ཡག་པོ་དཔེ་འདུག་ར། ཨ་ནི་གོང་དཔེ་འདི་རི་ཛི་ནེ་བལ་རེད་ཤག་ཏག་ཏག་འགྲོ་རེད་ཤག་གོང་སྐྱོ་རུ་མཐོང་སོང་། གཞན་པ་དེ་ཚོ་འགྲོ་ན་གོང་ཆེན་པོ་ཡག་ཡག་འདི་ནམ་རྒྱུན། ཨ་ནི་གོང་ཡག་པོ་མཐོང་སོང་། ཨ་ནི་ཁྱོད་ཀྱི་གོས་ཐུང་གཅིག་འདི་དང་། དཀར་པོ་འདྲ་བོ་འདུག་ཨ། དཀར་པོ་མ་རེད། འདི་རེད་ཤག་ཀོ་ཊོན་ག་ཅི་ཡ། དཔེ་འཇམ་པོ་འདུག་ཡ། ཀོ་ཊོན་འཇམ་པོ་32་སའི་ཛི་རེད་ར་ཡ། ན་རོ་ད། ན་རོ་འདུག་ར། ཨ་ནི་འདི་ལ་ཡང་འདིར་ཤག 1300་ལོག་ར། 1299། 1300་ཤ། ན་རོ་ད། ཁོ་བ་ཅིག་ད། འདི་བྱས། ད་ཁོ་བ་ཅིག་རྫོགས་ར། གོས་ཐུང་གཉིས་འོན་ཅིག་གཉིས་ཆ་ས། ང་ཉལ་ཅིག་འདི་ཇིན་སི་ཉལ་ཅིག་ཡིན་ནའི་ཝན་ནི་ཏིས་རིང་པོ་འདུག་ར། ལེ་ཏིས་རིང་པོ་འདུག་ཝན་ཏིས་ཐུ་པས་ཡིན། ཨ་ནི་ཉལ་ཅིག་ད། ང་ཡང་སྐེད་པ་ཆུང་ཆུང་ར། ངེད་ཀྱི་སྐེད་པ་དེ་ར་25 26་རེད་དེ། ཝེསི་26་རེད་ར། ཨ་ནི་དེ་ག་འདྲ་ཤག་སྒོར་མོ་900་རེད་ཤག 899་ལ་ས་སྒོར་མོ་900་རེད་ཤག་འདི་སོ་ད། ད་ཝའི་དེ་སྙིང་རྗེ་མོ་འདུག་སོ་ད། ཝེསི་དེ་འདི་འདི་ད་ཧའི་ཝེསི་རེད་ཤག་ཧའི་ཝེསི་བྱས། ཝ་དེ་འདི། འདི་ཝ་དེ་ཁ་ཆེན་པོ་ཅིག་ཡ། ཝའི་ཊི་ཡོད་ཡ། ད་ཝན་ཏིས་རིང་འདྲ་ཞིག་ངས་ཤིག་ཡ། ཝན་ཏིས་ཞིག་ཏུ་བས། ཏིས་ཞིག་ཏུ་ར་འདི་རུ་ཆེ། ཇིན་སི་ཞིག་དེ་ཉོས་ར། ཨ་ནི་གཅིག་དེ་ཉོས། སྙིང་རྗེ་མོ་མཐོང་སྟེ། མོམ་ཕིཊ། མོམ་ཕིཊ། འདི་ར་ར་ང་སྐེད་པ་ཡང་ཅིག་གི་སྐེད་པ་ཆུང་ཆུང་ཨེག་སི་ཊྲ་སི་མོལ་ཉོས་པ། ཨེག་སི་ཊྲ་སི་མོལ། ཨ་ནི་འདི་རང་རེད། ཨེག་སི་ཊྲ་སི་མོལ། དེ་སྙིང་རྗེ་པོ་ད། ཝ་ནི་ཅུས་རེད་དོ། འདི་འདྲ་བྱས། ར། ང་སྙིང་རྗེ་མོ་མཐོང་། འདི་ང་ཏག་ཏག་འདི་ཡ། ཨ་ནི་འདི་ར་ཡང་འདི་ལས་གཅིག་པར། 899་ར་ད་འདི་900་རེད། 900་རེད་ཤག་ང་ཇིན་སི་གཅིག་མ་ཞོན་མ་ར་ནི་ཁོའི་རྟག་པ་ལས་ཞེ་འཁྲབ་ཏུ་བསམ་པ་ཞེ་གཅིག་ཇིན་སི་གཅིག་མ་ཞོན་གྱོན་ཡོང་དུས་རྐུབ་དེ་ལ་ལབ་འདུག་ལེ་རེད་ཡ། འོ་འདི་ང་ཉི་མ་དང་པོ་H&M་ནས་ཉོས་ཡིན་དེ་ར་ཡོད། ང་སའི་ཛི་ཆུང་ཆུང་ར་ཨ་ནི་ཀིཌ་སེག་ཤན་ནས་ཚེ་ཡིན་པ། ར་སི་ནས་ཡ་མ་ཚོ་ཅི་ལ་ར། རྐུབ་སྐ་ལབ་དེ་འདི་འདུག་ལབ་ཅི་ཡོད་རེད་ཡ། ཇིན་སི་ར་འོ་དེ་ཁོས་ང་གི་མུ་ཤོ་དེ་རེད་ག་དུས་ན་ཇིན་སི་གཅིག་མ་ཞིག་མི་འདུག་ཨ་རོ་ལ་ས་ར་ཇིན་སི་གཞན་པ་དེ་ཚོ་ཞི་ར་སི་གྱོན་ཡ་འདོད་པ་མི་དགོས་རུ་ཆ་དེ་ཞེ་ཅུར་སུ་རེད་ཡ། ཊའིཊ་ཕི་ཊིང་རེད་ཨ་ཉོ་ས་ཨ་འདི་ནི་ཁོས་དེ་རིང་ཉོ་བ་འགྲོ་ལ་ཇིན་སི་ཉོ་བ་འགྲོ་ད་ར། ང་ར་བུ་ལ་ནང་འཇམ་ཅིག་ཡིད་ལ་ཤ་དེ་ཡ་ནང་འཇམ་དགོས་ད། ཚད་ཀ་འགྲོ་ཟླ་བ་བུ་ལ་ནང་འཇམ་རག་མ་སོང་། ང་རང་ཇིན་སི་གཉིས་རག་སོང་། ཊི་ཤར་འདི་རག་སོང་། ཊི་ཤར་སྙིང་རྗེ་མོ་ད། སྙིང་རྗེ་མོ་མཐོང་སོང་ར། ཨ་ནི་ང་ཨེས་ར་ཨེས། ཨེས་ཉོས་ཡིན། འདི་ལ་བེ་གོང་ཆུ་བུ་རུ་མར་ཤ་དེ། སྒོར་མོ་300་རེད། དོ། ཡག་པོ་མཐོང་སོང་། ཊི་ཤར་གཅིག་དེ་ཉོས་ར། ཨ་ནི་ཊི་ཤར་གཅིག་ཨེས། འདི་ལ་སྒོར་མོ་200་རེད། ཀོ་ཊོན་འདྲ་འདྲ་དེ་འཇམ་པོ་དེ་རེད་དོ་ད་རེད། དེ་ད། མི་འཇུ། ཡོ། འདི་ཤི་དེ། འདི། སྒོར་མོ་200། དེ་བྱས། ཡ་བསོད་ནམས་ཁོ་རང་ཊི་ཤར་ད་འདོད་ཅིག་ཉོས་དེ་ར། ཊི་ཤར་གསུམ་ཉོས་ཤག་དེ་བསོད་ནམས་ག་ཅིག་ཁོ་རང་ག་ཅིག་ན་རོ་ད། དེ་འདིར་ཤག་བེད་ཁོ་རང་འདྲ། འཇམ་པོ་འདི་ཀྲབ་ཀྲབ་ཏུ་ཡ་ད་དབྱར་ཁ་སླེབས་གོ་ར། སམ་མར་སླེབས་དུས་སམ་མར་འདི་ད་དེ་ཁ་ཤ་ཊེག་དེ་བཀོག་ཚར་ཤག་ཊེག་བཀོག་ཚར་ཤག་ས་རིན་གྱི་དེ་ལ་གོང་གཅིག་པ་ཡིན་ས། 400་རེད་500་རེད་ཅིག་རེད་ད། འོ་ད་གཅིག་པ་རེད་ཤག་དེ་ཊེག་བཀོག་ཚར་ཤག་འདི་བྱས། ཨ་ནི་ར། ཡང་ང་རང་གཅིག་ཉོས་ད། འདི་ད། པེ་རིས་ལ་དེ། ཡང་ཨེས། ངའི་སའིཛ་ཨེས་རེད་ཡ། ཨ་ནི་གོར་དེ་200་རེད་ཤག་ད་ད་ལྟ་ངས་འདི་ཊེན་ཌི་ལབ་དེ་རེད་ཤག་ངས་ས་ཐང་གི་ལ་ཡོད་ར་སྐད་ཆ་བཤད་ར། ད་ལྟ་ང་ཚོ་གོང་ས་མཆོག་ཕེབས་བསུ་ཞུ་ག་འགྲོ་དུས་ཙམ་པ་ཨ་ནི་རྡ་ཤོད་སའིཌ་ནས་མར་འགྲོ་ས་བྱས་ར། འོ་འདི་ཕེབས་བསུ་ཞུ་ས་ལའིན་འདི་རང་ལ་རེད་ཤག་ར། ཨ་ནི་འོ་འདི་ལ་འདི་བེད་དུ་དམག་མི་ཡེ་ཅི་རེད་ལ་ཤག་ར། འདི་རུ་རེད་ཤག་ག་རེ། པཱག་ཊའིབ་འགྲོ་ཡ་འཁྱམ་ས་འགྲོ་འོ་འདི་འདྲས་འགྲོ་འདུག་ར། འོ་དེ་རང་ལའིན་འདི་ལ་རེད་ཤག་ཊེན་ཌི་ལ་ཆེན་པོ་ཞིག་འདུག་ར། འོ་དེ་ནང་ལོགས་ལ་ཀ་ཐོག་ལ་ཀ་ལེག་ཤན་ཡག་པོ་འདུག་ར། ཨ་ནི་པ་རའིས་པ་ནི་ཏག་ཏག་རེད་ཤག་གོང་དཔེ་ཆེན་པོ་འདི་མ་རེད་ཤག་ཡ། ཨ་ནི་ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ད་དེ་ཚོ། རྒྱུ་ཆ་ཡག་པོ་འདུག་H&M་ད་ཁོ་བིཊ་བྱེད་རེ་བྱེད་རེ་བྱེད་ཀྱི་འདུག་ད་ལ་ཅ། འོ་200་ད། འདི་ཤ་དཔེ་ཡག་པོ་འདུག་སྟེ། ཇིན་སི་ཁུ་འདུག་རྒྱུ་ཆ་ཡག་པོ་འདུག་ངེད་ཀྱི་བུ་མོ་ལ་ཉོས་པད་མ་ལ། ལོ་ལྔ་དང་དྲུག་ག་ཅིག་ཉོས་པ། དེ། ལོ་ལྔ་དྲུག་ག་ཅིག་ཉོས་ཡིན་ར། སྒོར་མོ་ག་ཚོད་ཤི་སྟེ། 449་ལ་ན་452་འདུག་ཨ། ད། 452་འདུག་ར། ཡག་པོ་འདུག་ད། བསམ་པར་སླེབས་གོ་ར་ཡ། འདི་བྱས། ངའི་བུ་ལ་ཤོར་པེན་མང་པོ་ར། བུ་མོ་ལ་ཡང་ཤོར་པེན་འདི་སྐོག་པོ་ཡོད་ར་ཡ། འདི། ང་བུ་མོ་ལ་དེ་ཇིན་སི་ག་ལ། ག་འདྲ་ཤ། སུ་པར་ཀིའུཊ་ལ་ཤི་སྟེ། ལོ་ལྔ་དྲུག་ག་ཅིག་ཉོས་ཡ། ཨ་ནི་ཁོ་ཚོ་ཏག་ཏག་རེད་ཤི་ཡ། ལོ་བཞི་འགྲོ་དེ་ར་ད་ལྟ་ངའི་བུ་མོ། ལོ་ལྔ་དྲུག་ག་ཅིག་ཉོས་ཡིན་ར། ཨ་ནི་ཡང་དེ་150་རེད། 149། དེ་ད། དེ་བྱས། ཨ་ནི་ཡང་མོ་ལ་ནང་འཇམ་གཉིས་ཉོས་ད། ནང་འཇམ་དེ་ར་H&M་ག་ཅིག་ཅིག་ཡོད། འོ་དེ་རང་འགྲོ་རོ་དུ་ད་དེ། རྒྱུ་ཆ་སི་ཊེ་ཆི་བལ་བྱས། དེ་ད། རྒྱུ་ཆ་འདྲ་ཡག་པོ། ལན་དེ་ལོ་ལྔ་དྲུག་ག་ཅིག་ཡ། གཅིག་ར་བར་པི་ལ་རྒྱུ་དེ་ཡ་པིང་ཀ་ལར་ཌཱག་ཚ་བོ་བྱས་ར་བར་པི་ལ་དེ་ད་ལྟ་མོ་ལ་ཏག་ཏག་དེ་ད་ནི་གཡོན་པ་ར་ཏག་ཏག་ཏུ་མོ་གྱོན་འགྲོ་ཟེར་ཡ། གཅིག་དེ་དེ། ག་འདྲ་ཡག་པོ་འདུག་ར། ལོ་ལྔ་དང་དྲུག་ག་ཅིག་ངའི་བུ་མོ། གོང་ཏག་ཏག་ཏུ་བལྟ་ལོ་དེ། སྒོར་200་ལོག་ར། 199་ལ་ན་ད་200། ག་འདྲ་ཡག་པོ་འདུག་ར། Made in India རང་རེད་ད་ཡང་། དེ། ག་འདྲ་ཡག་པོ་འདུག་རྒྱུ་ཆ་དེ་ཚོ། ད་ང་བུ་མོ་ལ་ད་ནང་འཇམ་ལེ་གིང་སི་མང་པོ་འདུག་ར། བུ་ལ་རག་མ་སོང་། བུ་མོ་རང་ཙ་ནས་ཡང་ཁ་ཤས་བུ་གི་ཀ་ལར་ལ་རག་གི་རེད་བསམ་ས་ཚེ་པ་མི་འདུག་ཡང་ཁོ་ལ་སའིཛ་མི་འདུག་ཁོ་ལོ་དགུ་བཅུ་ག་ཅིག་སའིཛ་ཚེ་གི་ཡོད། རག་གི་མི་འདུག་ནང་འཇམ། རག་མ་སོང་ར། ཨ་ནི་བུ་གི་སེག་ཤན་ལ་ར་ནང་འཇམ་ཡག་པོ་མི་འདུག་གོས་ཐུང་དང་ཤར་དང་ཊི་ཤར་ནི་རྐྱང་རྐྱང་། ངའི་བསོད་ནམས་ཀྱི་ར་ཁོ་རང་བུ་ལ་འདི་ཉོས་སོང་། བསོད་ནམས་ཁོ་རང་གི་ཅོའིས། འཇིགས་བྲལ་ལ་འདི་ཉོས། འདི་སྙིང་རྗེ་མོ་འདུག་ས། འཇིགས་བྲལ་ཤ་དཀར་པོ་ཡོད་ར། འདི་ཡག་པོ་འདུག་ལོ་དགུ་བཅུ་ཅིག་རྐྱང་རྐྱང་ཉོས་ཡོད་ང་ཚོ། འདི་ལ་ག་ཚོད་ཤ། 599་འདུག 600་རེད་ཤ། ད་འདི་ཊི་ཤར་གཉིས་ཁྱེར་སླེབས་ས། གཉིས་དགོས་མ་རེད་ལས། ཁོ་ལ་ཊི་ཤར་ཨོལ་རེ་ཌི་ཡོད་ར། ཡིན་དགོས་ཡ་མི་འདུག་ཁྱེད་རང་གཏོང་མེད་ཙམ་གཅིག་ཉོས་ལེན་པ། འདི་ཁྱེར་སླེབས་ཤ། འདི་རེད། ད་ལན་ཤོ་པིང་འདི་རེད། ཨ་ནི་ང་ཚོ་གི་བིལ་འདི་ཀོང་ལན་གཅིག་བབས་ས་ར། ཨའི་ཊམ་16་རེ་ཅིག་ཉོས་དང་16 17་ཞིག་ཉོས་ཤི་ར་བིལ་ད། ལམ་པ་ཅོ་ར་གླིང་རེད་ཤག་ག་ཚོད་རེད་ཤག 7596་པ་ཤག་ད་ག་རེ་ཟ། འཇོག་ར་ཡ། དེ་མཛུ་གུ་བཙུགས་ད་དེ་ལ་ད། ག་ཚོད་ཤག 7596། དེ་དེ་ཡ། ཨ་ཡ་འཇོག 7596་ལ་ན་དེ་ནི་ཡ། ཀེ་རི་བེག་གང་རག་ས་ཡང་། ནང་དོན་གཅིག་ད་ལྟ་པད་མ་ཁྱོན་འགྲོ་ས། འདི་ཤ་ཀེ་རི་བེག་གང་གང་རག་སོང་། ཨ་ནི་གོང་ཚད་ཏག་ཏག་ཤ་རྒྱུ་ཆ་དེ་ཚོ་དཔེ་ཡག་པོ་འདུག་དེ་ད་ཝ་ཤི་བལ་རེད་ཤག་འཇམ་པོ་ཀྲབ་ཀྲབ་བྱས་ཡ། ཏན་ཏན་ཏན་ལགས་ཤག་སྙིང་རྗེ་ཉོ་འདུག་ད་དེ། དེ་ཡག་པོ་འདུག་དེ་ནས་ཡར་འགྲོ་ཡིན་ད་ར་ཡ་གང་ལ། ཨའི་ཕོན་ཉོ་ཡ་འདྲ་དམིགས་ཡུལ་རང་ཁྱེར་ནས་ཡ་མེག་ལོར་ལ་འགྲོ་རེད། མེག་ལོར་འགྲོ་མེད་རྡ་ཤོད་ལ། རྡ་ཤོད་འགྲོ་ཡིན་ད་ར་ཨ་ནི་སི་ཊི་ཧཊ་ལ་ཁ་ལག་ཟ་ཡི་ར། ཁ་ལག་ཟ་ཚར་ནས་མ་ཤོད་ཡོང་དུས་ཙམ་པ་སྐད་ཆ་དྲིས་ད་ར་ཨའི་ཕོན་ཡོད་ལ་ཟ་རྒྱ་གར་དེ་ས་རང་གི་སྐད་ཆ་དྲིས་ད་ར། ཨའི་ཕོན་པྲོ་མེག་སི་མེད་ལ་ཟེར་ཡ། པྲོ་མེག་སི་རྫོགས་སོང་ལ་ཟེར། ཨའི་ཕོན་15་རང་ཡོད་ལ་ཟེར། ཨ་ནི་རོ་ལེ་དོ་ཨ་ནི་ཁོ་ལ་ནི་པྲོ་མེག་སི་རང་དགོས་ལེ་དོ་ར། དེ་བྱས་ད་ད་ལྟ་ཚོང་ཁང་ཁ་ཤས་ཤིག་འདུག་ར་རྡ་ཤོད་ལ་ཚང་མ་སྐད་ཆ་དྲིས་ར་མ་ཟེར། ཨ་ནི་ཀང་ར་གི་ར་ད་ལྟ་ཨའི་ཕོན་སི་ཊོར་གཅིག་མ་ཞིག་ཡོད་མ་རེད་ལ་ཟེར། ངས་གཞན་པ་ཡོད་རེད་ལ་འདི་ཡོད་མ་རེད་ཟེར། ཀང་ར་གཅིག་མ་ཞིག་ཡོད་མ་རེད་ལ་ཟེར། འོ་དེ་རང་ཁོ་རང་རང་གི་མི་འདི་ད་ཀམ་པ་ནི་གི་བཟོས་ད་ལྟ་མཚམས་བཞག་རེད་ལ་ཟེར། 16་རང་ག་ལ་ཨེ་ཕོར་ཌི་བྱེད་དང་ཚོ་16་རང་ག་གི་པྲོ་མེག་སི་དགོས་ན་ཡོད་ལ་ཟེར། ང་16་མང་ཆེ་རི་ཀོ་མེན་ཌི་བྱེད་ཀྱི་རུ་ཁ་ལ་ད་ཀོ་མེན་ཊི་བྲིས་སྐྱོན་ནང་ལོགས་ལ་ར་ཡག་པོ་མི་འདུག་ལ་ནི་རྐྱང་རྐྱང་རོ་ཞིག་གོ་ཟེར། དེ་དཀའ་ལས་རུ་བྱོས་ས་16་དེ་ར། 15་ནི་ཀམ་པེར་བྱས་ན་ར་15་ཡག་ག་འདུག་ལ་ནི་གོ་ཟེར། དེ་བཞིན་ད་15་རང་ག་ལ་ཨེ་ཕོར་ཌི་བྱས་ཙང་ང་གཉིས་ར། ཨ་ནི་ཨེ་པལ་སི་ཊོར་ལ་མི་འདུག་ཡ། 15་གཅིག་པུ་འདུག་པྲོ་མེག་སི་མི་འདུག་ར། ཨ་ནི་སི་ཊོར་དེ་ལྷག་ཡོད་ན་ནི་ཡོད་ཀྱི་རེད་ལ་ཟེར། དེ་མིན་ན་ཡོད་མ་རེད། ང་ཚོ་ཨའི་ཕོན་གི་ག་རེ་ཨའི་ཕོན་སི་ཊོར་དེ་གཅིག་མ་ཞིག་ཡོད་མ་རེད་ལ་ཟེར། དེ་ལ་ཁེར་སེན་ཊར་གཅིག་མ་ཞིག་མི་འདུག་ཨ་ནི་མི་འདུག་ཉོ་ཡ་མི་འདུག་ཨ་ནི་ཡ་རྡ་ཤོད་འགྲོ་ར། རྡ་ཤོད་ལ་སི་ཊོར་ཚང་མ་ནང་རྫོགས་ཚར་ཤག་ཚོང་ཁང་ཚང་མ་རྫོགས་ཚར་ཤག་ད་ཁོ་ཡི་ལ་ན་ཨོན་ལའིན་ནས་འཚོལ་ཡ་ཡིན་ས། ཨོན་ལའིན་ནས་ཡོད་ན་ཉོ་གི་ཡིན་ད་དེ་ཤ་ཡ། འདི་རེད་ཤག་ཉི་མ་ནས་ཨའི་ཕོན་ལ་ལ་དེ་འདྲ་ཉིན་ཆ། ད་ད་ལན་15་པྲོ་མེག་སི་ཉོ་གི་ལ་དེ་ཤག་ཨ་ནི་ངེད་ཀྱི་ཁ་སང་དེ་ངེད་ལ་མེ་སེ་ཇི་བཞག་ཡོད། ངེད་ཀྱི་གཞས་ཀྱི་སྒོར་གཞས་ཀ་ལཱ་སི་ཁྲིད་ཀྱི་ཡིན་ལ་ནི་ཡ། སྒོར་གཞས་ཀ་ལཱ་སི་དེ་ཕྱི་ཟླ་4་པའི་གི་ཚེས་1། ཕྱི་དྲོ་ལ་འོ་ར་ཆུ་ཚོད་5་པ་ནས་6་དང་ཕྱེད་ཀ་བར་ལ་ཡིན། དེ་གཟའ་ལྷག་པ་ཉིན་མོ་ལ་མེད་ར། གཟའ་ལྷག་པ་ཉིན་མོ་དེ་ང་ཚོ་སྒོར་གཞས་ཨོལ་རེ་ཌི་དེ་ལ་ཡོད་པ་ར། ཨ་ནི་དེ་འདྲ་བྱེད་ཙམ་པ་ཨེ་ཊེན་ཌི་བྱེད་ག་འགྲོ་བཞིན་དུ་ཐང་ཆད་ར། དེ་བྱས་ནས་དེ་དགོང་དག་གཟའ་ལྷག་པ་ཉིན་མོ་དེ་ལ་ང་སྒོར་གཞས་འཛིན་གྲྭ་མེད་ར། དེ་མ་གཏོགས་ཀྱི་གཞན་པ་ཚང་མ་འཛིན་གྲྭ་ཡོད། འོ་དེ་ཞུ་ཡ། ཨ་ནི་ཁྱེད་རང་ཚོ་ཁ་ཤས་ཡང་ལུས་སྦྱོང་ཡིན་ལ་ལེན་ཉེ་ཡོད་ར། ང་ཉི་མ་ཡིན་ན་བིར་ལ་ར་ཨན་ཊི་ལོ་ཡ་ཨན་ཊི་ལ་འོ་ར་ད་ཨ་མ་ལགས་འདྲ་འདྲ་ལེན་ཉེ་ཡོད་ར་ཡ། དེ་བ་ལ་ང་ལ་ཨོ་སུ་ཡོད་ཨོ་སོང་། ཁོང་ཚོ་ལ་ན་ད་ང་གཞས་ཀྱི་ཞིའུ་ཞུ་ཤི་ནི་ཧ་བྱས་འགྲོ་ད་མེད་ལེ་དེ་ར། ཡིན་ན་ཡང་ལུས་རྩལ་ཆེད་དུ་སླེབས་ཀྱི་ཡོད་ལེ་དེ། ད་དེང་སང་སྒོར་གཞས་ལ་མང་ཆེ་ལ་སྐེད་པ་ཕར་གཡུག་ཚུར་གཡུག་ཨ་ནི་མགོ་དེ་ཀྱོག་ཀྱོག་བྱས། ལག་པ་འདི་རྒྱབ་སའི་ལ་ཕར་བཏང་ཅིག་མང་པོ་ཞིག་ད་དེ་སྐོར་ར་མང་པོ་རྒྱབ་བྱེད་བསམ་པ་དེ་རྩ་དེ་ཚོ་ལ་དཔེ་ཕན་གྱི་འདུག་ལ་འདྲེ་ལ་ཡིད་ཡ། ལོ་ཡག་ཟིན་ཚེ་བའི་ལི་རིང་ངའི་འཛིན་གྲྭ་ནང་ར། ཨ་ནི་ལུས་རྩལ་རང་ཆེད་དུ་ཡིན་འགྲོ་ཞིག་ལ་དམིགས་ཡུལ་འོན་ཏེ་ཁྱེད་ལི་རེད་ཡ། ཨ་ནི་སྣང་བ་སྐྱིད་པོ་ཆགས་ཡི་འདུག་ལེ་རེད་ཡ། འདྲེ་རེད་ད་ནང་ལས་ཀ་བྱེད་བྱེད་གཞས་མ་ཤེས་ན་ཡང་ལུས་རྩལ་ག་འདྲ་བྱེད་ཀྱི་རེད། ད་ལུས་རྩལ་དང་གཅིག་པ་རེད། དེ་རེད། མ་ཤེས་ན་དེ་རེད། ཡང་ཁོ་དེ་ད་རེད། དང་པོ་སྦྱང་དགོས་ཅིག་རོ། ལགས་སོ། ད་སྦྱང་དགོས་ད་ར། སྐྱིད་པོ་ཡོད་རེད། འོ་དེ་ངས་ལས་ད་ར། གཞས་འཁྲབ་རྒྱ་དང་ཁ་ཤས་ད་ལི་སི་ནིང་མིའུ་ཟིག་ར། གཞས་ཉན་པའི་སྐོར་སེམས་པ་སྐྱིད་པོ་བྱས་བྱས་ཡ། སེམས་པ་སྐྱིད་པོ་བྱས་བྱས་ཡ། འོ་འདི་ད། ཅེ་ད་ཁྱེད་རང་དེ་སའིཌ་ལ་དེ་ད། ཁ་ཤས་ར་གཞས་ཉན་ར་དཔེ་སྐྱིད་པོ་འདུག་ལས་བྱས་སེམས་པ་སྐྱིད་པོ་འདུག་ཁ་ཤས་ཡང་གཞས་འཁྲབ་ར་སེམས་པ་སྐྱིད་པོ་འདུག་ལས་བྱས་འདུག་ང་ཡང་གཞས་སྔོན་མ་དུས་ཚོད་ཅིག་ལ་ར་ང་གཞས་ཉན་དཔེ་དགའ་བོ་ཡོད། གཞས་90s་ག་ཅིག་གཞས་འདི་དག་ང་ཡོད་དགའ་བོ་ཡོད་ར་ཉན། ད་ཕྱིས་སུ་སྒོར་གཞས་དར་ས་ཡང་སྒོར་གཞས་རང་ག་ལ་ང་ཨིན་ཊ་རེ་སི་སླེབས་ས། ཨ་ནི་སྒོར་གཞས་འཁྲབ་ག་འགྲོ་དུས་ད་སྐྱིད་སིང་བྱེད། ཨ་ནི་ཡོད་ར་ང་ཚོ་སྐྱེ་དམན་ཚོ་ཁ་ཤས་ད་སྙིང་རྗེ་ནང་རང་ལས་ཀ་བྱེད་བྱེད་བྱེད། ཨ་ནི་ནང་རང་ནང་ལ་འཛུལ་བསྡད་བྱ། ཨ་ནི་ཆུ་ཚོད་1་2་ཟིན་ག་ཅིག་ལ་ཡང་གཞས་འཁྲབ་ཅིག་ལ་སེམས་པ་སྐྱིད་པོ་བྱས་བྱ། ཡོད་ད་ང་ཚོ་སྐྱེ་དམན་འདི་ཡོད་ང་རང་ཕི་ལིང་ཨེ་འདྲ་ཞིག་འདུག་ཡ། ཨ་ནི་འོ་འདི་གི་སྐྱིད་པོ་འདུག་ཨ་ནི་སེམས་པ་ཏིས་རང་ག་སྐྱིད་པོ་ཆགས། ཆུ་ཚོད་1་2་རིང་ག་སེམས་པ་སྐྱིད་པོ་བསྡད་ན་སྐྱིད་པོ་ཆགས་ན་ཁེ་བཟང་ར་ཡ། སེམས་ཁམས་སྐྱིད་པོ་བདེ་བོ་ར་ད། འོ་དེ་བྱས་ནས་ར། ཨ་འདི་རུ་ལ་གཉིས་འདུག་ད་ང་རང་གི་དེ་ཤེར་བྱིན་ད་ཁྱེད་རང་ཚོ་ལ་ར། འོ་དེ་རེད། ད་དེ་རིང་ཉིན་མོ་ང་འདྲ་བྱིན་རྫོགས་ར། ཨ་འདི་འདྲའི་ལ་འོ་སོམ་ས་སྒོར་གཞས་འདྲ་ཞིག་འགོ་ཚུགས་ཡོད། ཨ་ནི་གལ་སྲིད་ཁྱེད་རང་ཚོ་འདོད་པ་ཡོད་པ་ཡིན་ན་ཕེབས་ཤོག་ར། འོ་དེ་འདྲ་རེད། ཨ་ནི་ཡའི་ཆུ་ཚོད་1-2་རིང་ག་སེམས་པ་སྐྱིད་པོ་ཆགས་ན་ཁེ་བཟང་ར་ཡ། ཨ་ནི་ཁེ་བཟང་ལོག་ར་ད། འོ་དེ་ར། ཨ་ནི་འདི་བྱས་ནས་ཚང་མ་ཕེབས་མཁན་ཡོད་ན་ཕེབས་ཤོག་འོ་དེ་སྙིང་སྟོབས་གླིང་རང་ལ་ཡོད། ལྕགས་ཤོག་ཁང་པ་ཞིག་ཡོད་རེད། འོ་དེ་ལ་གྲ་སྒྲིག་བྱེད་ཀྱི་ཡོད། འོ་དེ་ལ་ང་རང་ཚོ་ཐུག་པ་སོ་ཌ་པ་ནི་གཟིམ་དགོས་ར། ང་ཚོ་ལ་ཐུག་པ་སོ་ཌ་པ་ནི་ཡོད་རེད། ཨ་ནི་ཐུག་པ་དཔེ་བཟོས་ཡོད་ར། དེ་མཉམ་དུ་ལ་ཆུ་ཚོད་5་པ་ནས་6་དང་ཕྱེད་ཀ་བར་ལ་སྒོར་གཞས་ལབ་པ་ཡིན། ཨ་ནི་དེ་ལ་ང་ལོ་ཚད་ལ་ནི་དེ་ག་ནི་དེ་བར་དུ་ལ་ནི་ཁྱད་མེད་ར། སུ་ཕེབས་ན་འགྲིག་གི་རེད། ཕོ་མོ་བའི་དབྱེ་བ་མེད། ཕོ་མོ་སུ་ཕེབས་ན་འགྲིག་གི་རེད། ཨ་ནི་ལོ་ཚད་ཡང་ཁྱད་པར་མེད། དེ་ཡིན། ལགས་སོ། ཨ་ནི་གཟིགས་མོ་བ་ཚང་མ་ལོ་ལ་ཐུགས་རྗེ་གནང་། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་བརྙན་ཐུང་སྐྱེས་མ་སྐྱེས་མ་ཅིག་བཟོ་དགོས་བསམ་གི་ར། བི་ཌིའོ་རྒྱག་རྒྱག་ཡོད་ར། ཡང་བི་ཌིའོ་དུས་འགྲིག་ལ་མ་འགྲིག་ལ་རུ་ཆུང་ཆུང་རུ་ད་ཅིག་ཁྱེད་ཚོ་རུ་ཆ་ར་ཡང་ཨབ་ལོཌ་བྱས་ཉུག་གུ་ད་ཡ་བི་ཌིའོ། ཡང་ངས་འདི་བཞིན་ཌི་ལིཊ་བྱེད་ཤེས་ཡང་ཚང་མ། འོ་དེ་འདྲ་རེད། ཨ་ནི་ལགས་སོ། ཨ་ནི་ལྷན་རྒྱས་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་རྗེས་བརྙན་ཐུང་ལ་མཇལ་ཡོང་། ཐུགས་རྗེ་གནང་ཚང་མ་ལོ་ལ། རྒྱབ་སྐྱོར་བྱས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་སྒོར་གཞས་འཛིན་གྲྭ་ལ་གང་མང་ཕེབས་རོགས་གནང་། ལྷན་རྒྱས་རྗེས་བརྙན་ཐུང་ལ་མཇལ་ཡོང་ཚང་མ་ལོ། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ། Bye bye, take care, see you in next vlog. Bye bye.